Picture story. The Mouse and the Pencil. One day a little mouse was looking for something to eat. He found a pencil. "I am going to bite you," said the mouse, and he bit it hard. "You are hurting me," said the pencil. "Let me draw you one last picture and then you can do what you like." "Very well," said the mouse. The pencil drew a big circle. "Is that a cheese?" asked the mouse. "We will call it a cheese," said the pencil. And it drew three little circles inside the big one. "That's an apple," squeaked the mouse. "Let's call it an apple," said the pencil, and it began drawing some funny curved things near the second circle. "Why, those are cucumbers," said the mouse, licking his lips. "I wish you would hurry. I simply can't wait to get my teeth into them." The pencil drew two little triangles on the top circle. "Oh, oh," squeaked the mouse. "Now you have made it like a cat. Don't go on." ད་ལྟ་ང་ཚོ་འདིའི་སློབ་ཚན་བདུན་པ་ཡིན་ར། མེ་རི་གོལ་སློབ་དེབ་ཡ་དེ་བདུན་པ་ཡི་མཐའ་མ་དེ་ལས་དེ་ར། ག་རེ་འདུག Picture story ལས་དེ་སྒྲུང་ཡང་ཚན་པ་གཅིག་བྱས་ར། ག་རེ་འདུག་ག་ལབ་ན་picture story ལབ་ན་པར་རིས་དང་འབྲེལ་བའི་མཉམ་དུ་ལ་སྒྲུང་ཅིག་ལས་ད་དེ་འདྲ་ལ་picture story ལབ་བྱས་ར། དེའི་སྒྲུང་དེའི་མིང་ལ་The Mouse and the Pencil། ཙི་ཙི་དང་ཨ་ནི་ཞ་སྨྱུག་ཞིག་ར། One day a little mouse was looking for something to eat. ཉི་མ་ཞིག་ལ་ཙི་ཙི་ཆུང་ཆུང་ཞིག་གིས་འཚོལ་བསྡད་པ་རེད། Looking for ལབ་ན་འཚོལ་བ་ར། Looking at ལབ་ན་ལྟ་བ། འདི་ཟེར་བ། So ག་རེ་འཚོལ་བ་རེད། Something to eat. ཅིག་ཟ་ཡ་ལ། ཅིག་something ལབ་ད་ལྟ་ཅིག་ལ་ཅིག་ང་ཚོ་ཁ་སྐད་དུ་མ་སོང་ན་ཅིག་ཟ་ཡ་ལ་ལབ་ཡོད། ང་ཚོ་ཟ་ཡ་ཅིག་ལ། ཟ་ཡ་ཅིག་ལ་འཚོལ་བ་རེད། He found a pencil. ཁོ་ག་རེ་རྙེད་པ་རེད། ཞ་སྨྱུག་ཅིག་རྙེད་པ་རེད། I am going to bite you. ཁོས་ག་རེ་ལབ་པ་རེད། ཙི་ཙི་གིས། Said the mouse ར། ཙི་ཙི་གིས་ལབ་པ་རེད། ག་རེ་ལབ་རེད། ང་ཁྱེད་རང་སོ་རྒྱག་གི་ཡིན་ད་ཟེར། ངས་ཁྱེད་རང་ཟ་གི་ཡིན་ད་ལབ་དེར་ཁོ་ར། And he bit it hard. དེ་ནས་ཁོ་གིས་སོ་བརྒྱབ་པ་རེད། Bite ལབ་དུས་དེ་ད་ལྟ་བ་བྱས། Bit ལབ་དེ་དུས་ད་འདས་པ་རེད་བ། Bite ལབ་དེ་e ཡོད་དུས་ཙམ་པ་ལ་ཁོ་long vowel ཆགས་བསྡད་རེད། ཁོ་མཐའ་ལ་e མེད་ན་bit ཆགས་འགྲོ་ད། Short vowel ཆགས་འགྲོ་ད། དེ་འདྲ་ཡོད་ཅེས་ར། ཨ་ནི་ཁོ་ཤུགས་ཆེན་པོ་ཞིག་ནས་སོ་བརྒྱབ་པ་རེད། Hard ལབ་དེ་ད་ལྟ་དེ་ལ་མཁྲེགས་པོ་ལ་གོ་མ་ད། ད་ལྟ་དེ་ལ་ཤུགས་ཆེན་པོ་བརྒྱབ་པ་ད། ཤུགས་བརྒྱབ་པ་དེ་ལ་གོ་ར། དཔེ་བྱས་ན་study hard ལབ་ད། ཡི་གེ་ཧུར་བརྩོན་བྱེད་ཤོག་ལབ་ཡ་ད་དེ་འདྲ་ལ་གོ་ར། You are hurting me. ཁོ་ག་ལ་རེད། ཁྱོད་ང་གནོད་པ་གྱིས་གནོད་འཚེ་བྱེད་ཀྱི་འདུག་ད་ལབ་པ། ད་ན་ཚ་བཏང་ར་ཁོ། Said the pencil. དེ་སུས་ལབ་རེད། Pencil གིས་ལབ་བྱས་ཞ་སྨྱུག་གིས། Let me draw you one last picture and then you can do what you like. དེ་ནས་ཁོས་ག་ལབ་རེད། ང་ལ་ཨ་ནི་བྲིས་བཅུག་ད། Let me do the let us do. ང་ཚོ་ཅིག་བྱེད་འོ་ད། ང་ལ་ཅིག་བྱེད་བཅུག་ད་ལབ་ཡ་དེ་འདྲ་ལ་let me do ར། Let me draw. ང་ཨ་ནི་one last picture པར་ཐ་ཁ་ས་དེ། པར་ལབ་ན་རེད། རི་མོ་ར། ད་ལྟ་དེ་ལ་རི་མོ་ལབ་ན་འགྲིག་ས་ར། རི་མོ་མཐའ་མ་ཞིག་བྲིས་བཅུག་ད་ཟེར་ང་ལ་ར། དེ་ནས་ཁྱེད་རང་གིས་ག་རེ་འདོད་པ་ཡོད་པ། What you like. ཁྱེད་རང་ག་རེ་དགའ་བ་དེ་རེད། ཁྱེད་རང་བྱེད་ཆོག་གི་རེད། You can do. Very well. འོ་འགྲིག་གི་རེད་ལབ་ཡ་ཅོ་ར། Said the mouse. Mouse གིས་འོ་འགྲིག་གི་རེད་ཏག་ཏག་རེད་ལབ་ར། དེ་ནས་the pencil drew a big circle. དེ་ནས་ཞ་སྨྱུག་གིས་ག་རེ་བྲིས་པ་རེད། སྒོར་སྒོར་སྒོར་ར། སྒོར་སྒོར་ཆེན་པོ་ཞིག་བྲིས་པ་རེད། Drew དང་draw བར་ལ་ཁྱད་པར་འདུག་ར། Draw ལབ་ན་ད་ལྟ་བ་བྱས། Drew ལབ་ན་ད་ཁོ་འདི་ནང་ལ་ལྟ་ན་ར། སྐད་ཆ་བཤད་རྒྱུ་ཚང་མ་ག་རེ་འདུག་དུས་ད་ལྟ་བ་དང་སྤྱིར་བཏང་གི་སྐད་ཆ་དང་ཤེས་ཀྱི་འདུག་ཨ། སྤྱིར་བཏང་གི་ད་ལྟ་བ་ན། ད་སྒྲུང་བཤད་དགོས་ར། ད་དེ་འདྲ་བྱེད་ད་ནི་བྱེད་ད་ལབ་དེ་དུས་འདས་པ་ན་བྲིས་ར་ང་ཚོ། བྱས་ཙང་the pencil drew a big circle. དེ་ནས་སྒྲུང་བཤད་སྐབས་སུ་ལ་དེ་ནས་ཞ་སྨྱུག་གིས་ག་རེ་བྲིས་པ་རེད། ཨ་ནི་སྒོར་སྒོར་ཆེན་པོ་ཞིག་བྲིས་པ་རེད། Is that a cheese? ད་དུས་ད་ལྟ་བ་ལ་སྐད་བཤད་ར། ཁོ་རང་གཉིས་ཕན་ཚུན་ལ་སྐད་བཤད་དགོས་ར། བྱས་ཙང་འདི་cheese རེད་པས། འདི་ཕྱུར་ར་ཅིག་རེད་པས་ལབ་ར། ཕྱུར་ར་ལབ་དེ་དེང་སང་ཁ་ས་ཕྱུར་ར་དེ་ང་ཚོ་གི་ཁ་ས་གྲང་གློག་ནང་ཉར་ཆོག་ཡ་རྒྱུ་གི་སྒོར་སྒོར་དང་དེ་འདྲ་མང་པོ་སླེབས་འདུག་ཨ། དེ་འདྲ་ཞིག་བསམ་བཏང་ར་ཁོ་གིས། Said, asked the mouse. སྐད་ཆ་དྲིས་པ་རེད། འདི་ག་ཕྱུར་ར་རེད་པས་ལབ་ར། We will call it a cheese, said the pencil, and it drew three little circles inside the big one. དེ་ནས་ཁོ་ག་ལ་རེད། ཞ་སྨྱུག་གིས་ འོ་འདིར་ང་ཚོ་འདི་ལ་ནི་ཆིས་ལབ་བཞག་གོ་ཨ། ང་ཚོ་ཕྱུར་ར་ལབ་བཞག་གོ་ཨ་ལབ། ད་ཡང་ཁོ་ཡི་བསམ་བློ་ནང་གཞན་པ་ཅིག་ཡོད་བྱས། ཙི་ཙི་གིས་ཁོ་ཡི་བསམ་བློ་གཞན་པ་ཅིག་འཁོར་བ། འདི་གིས་ཁོ་ཁོ་ར་ག་རེ་ཡིན་རྒྱུ་བཞག་བཞག་ཡ་འགྲོ་རྒྱུ་ར། འདི་བྱས་ཙང་ང་ཚོ་we call it ར། ང་ཚོ་འདི་ལ་ཨ་ནི་འོ་ཆིས་ལབ་བཞག་གོ་ཨ་ལབ། དེ་ནས་ཁོ་ག་ཅི་རེད། It drew three little circles inside the big one. ད་སྒོར་སྒོར་ཆེན་པོ་འདི་ནང་ལོགས་ལ་ཆུང་ཆུང་གསུམ་བྲིས་པ་རེད། ར། That's an apple. ར། འདི་ག་རེ་ལབ་རེད། འདི་ག་ས་ཀུ་ཤུ་ཞིག་རེད་ཟེར། Squeaked the mouse. ད་squeak ལབ་འདི་ག་ཅི་ལབ་རེད། ཙི་ཙི་གི་སྒྲ་འདི་ལ་squeak ལབ་རོ། དེ་གི་རྐྱེན་གྱིས་ད་སྒྲ་ལབ་བཞག་གྱུར་ད། ང་ཚོ་བོད་ང་ཚོ་མི་འགྲོ་ཡིན་ན་speak, tell འགྲོ་ལབ་བཞག་ར། ད་ད་ལྟ་འདི་ལ་སེམས་ཅན་དུད་འགྲོ་ཡིན་ཙང་ང་ཚོ་གི་མིང་ཁོ་རང་གི་སྒྲ་འདི་ལ་ལྟ་ཡ་བྱེད། Let's call it an apple. ར། ཁོ་ག་ལབ་རེད། ཙི་ཙི་འདི་འདི་རེད་ཤག་ག་ས། ཀུ་ཤུ་ཅིག་རེད་ཤག་ལབ་ཙམ་པ་ལ་ཁོ་གིས་ག་ལབ་རེད། པེན་སིལ་གྱིས་འོ་ང་ཚོའི་འདི་ལ་ཨ་ནི་ཀུ་ཤུ་ཅིག་ལབ་བཞག་གོ་ཨ་ལབ་ཡ་ཅིག་བཞག་བཞག་ཞུ་ར། ཡིན་མདོག་མདོག་བཞག་ཡ་ཅིག་ར་དེ་ཅིག And it began drawing some funny curved things near the second circle. ད་གཉིས་པ་འདི་བྲིས་ཚར་འདུག་ཁོ་གིས་སྒོར་སྒོར་གཉིས་པ་འདི་ཚར་འདུག་ར། གཉིས་པ་འདི་བྲིས་ཚར་གྱི་འགྲམ་འདི་ལ་ཁོ་གིས་ཁྱད་མཚར་པོ་ཅུ་རི་དེ་གྱུར་བ། ཀར་ལབ་ན་ཅིག་གུག་གུག་ཡིན་པ་འདྲ་ཞིག་ར། གུག་གུག་དེ་འདྲ་ཅིག་བྲིས་པ་རེད། འགྲམ་ལ་ར། Near the second circle. དེ་ནས་why, those are cucumbers. ད་why ལབ་དེ་ག་ཅི་ལབ་རེད། ད་ཁོ་རང་ཁོ་རང་ཅིག་དང་པོ་ཅིག་རེད་བསམ་རྒྱུ་དེ་ཡང་གཞན་པ་ཞིག་ཆགས་འགྲོ་ར། ཁུ་ཁུམ་བར་འགྲོ་ཅིག་བྲིས་ས་ར། གྲངས་རྫས་ཀྱི་རིགས་ལྡོག་འགྲོ་ཞིག་དེ་ལ་གཉིས་བྲིས་འདུག་གོ་ར། འདི་ལ་ཙང་ཁོ་དོགས་པ་རེད་བསམ་དེ་ག་རེད་ད་ག་ཅི་རེད་ཡིན། ཁུ་ཁུམ་བར་ར་ལབ་དེ་ར། དེ་ཚོ་འོན་འགྲོ་འགྲོ་ཅིག་དོགས་པ་འགྲོ་སྟོན་ཡ་ཆེད་དུ་ལ་why ལབ་དེ་སྐད་ཆ་ལབ་ར། Said the mouse. མའུ་སི་ལབ་བྱས། Licking his lips. ཁོ་རང་ལྕེ་ལེ་ལྡག་པ་ད་ཁོ་ཟ་སྙིང་བྲོ་ཡ་ཅིག་ར། ག་ལ་རེད། I wish you would hurry. I wish you would hurry. ཁྱོད་རང་ད་ངའི་རེ་བ་ལ་ད་ཁྱོད་མགྱོགས་པོ་བྱེད་ད་ལབ་ཅིག་ར། མགྱོགས་པོ་བྱེད་ན་འགྲིག་ས་རེད་ལབ་ཅིག་ར། ང་ཚོ་མ་ཟད་དེ་འདྲའི་འགྲོ་ཅིག I simply can't wait to get my teeth into them. ང་འདི་ལ་ཨ་ནི་ད་སྒུག་ཐུབ་མི་འདུག་ད་ཟེར་ར། ག་རེ་བྱས་ལ་ད་སོ་རྒྱག་ལ་དེ་ཚོ་ལ་ར། སོ་རྒྱག་ལ་ཟེར་མ་ད་ཟ་ཡ་ལ་ར། ཟ་ཡ་ལ་ང་འདི་བྱེད་ཐུབ་མི་འདུག་ད། སྒུག་ཐུབ་མི་འདུག་ད། To get my teeth ལབ་དེ་get ལབ་དེ་ལ་དེ་ཕ་གི་ལ་འབྱོར་བ་ད་ཕ་གི་ལ་ལས་ཀ་ལོག་རེད། ལས་ཀ་བྱེད་པ་དེ་ལ་གོ་ཆོག་ར། My teeth into them. Them ལབ་དེ་cucumbers ལ་གོ་ཆོག་ར། དེ་འདྲ་cucumbers ད་ལྟ་ཁོ་ཚང་མ་ཟ་ཡ་རོ་རེད་བསམ་ར་དེ། The pencil drew two little triangles on the top circle. དེ་ནས་ག་རེ་ཞ་སྨྱུག་ག་བྲིས་པ་རེད། སྒོར་སྒོར་ཐོག་འདི་སྒང་ལ་ཨ་ནི་ཟུར་ཟུར་མ་གཉིས་བྲིས་པ་རེད། ཆུང་ཆུང་གཉིས་བྲིས་པ་རེད། Oh, oh, squeaked the mouse. ད་དེ་ནས་མའུ་སི་སྐད་ཤོར་བ། Oh, oh ལབ་ར། Now you have made it like a cat. ད་ཁྱོད་ཀྱིས་འདི་ག་རེ་ཞི་མི་ནང་བཞིན་ཅིག་བཟོས་ད། Don't go on. ད་འདི་ལྷག་མ་འགྲོ་ཨ་ལབ་ཅིག་ཁོ་ཞེད་སྣང་སྐྱེས་ར། ཁོ་ཞི་མི་ལ་བཤད་དེ། ཨོ་ག་ས། Don't go on. Go on ལབ་དེ་go on ལབ་དེ་བྱ་བ་ཅིག་བྱེད་བཞིན་པ་དེ་འགྲོ་བཞིན་པ་དེ་མུ་མཐུད་འགྲོ་ཡ་དེ་ལ་གོ་ཆོག་ར། So don't go on ལབ་ན་ད་འདི་མུ་མཐུད་མ་བྱེད་ཨ་ལབ་ཅིག་ར། འདི་ལ་གོ་